བོད་དང་ཧི་མ་ལ་ཡའི་རིག་གཞུང་དུས་སྟོན་ཐེངས་22པ་འདི་ལོ་ལྟར་བཞིན་པེ་རིས་དོན་གཅོད་ཁང་གི་ཁྱབ་ཁོངས་བོད་ཁང་གོ་སྒྲིག་འོག་ཕྱི་ཟླ་9པའི་ཚེས་8ནས་10བར་ཉིན་གྲངས་གསུམ་གྱི་རིང་པེ་རིས་གྲོང་སྡེ་12པའི་ཁོངས་སུ་ཆགས་ཡོད་པའི་བོ་ཨད་ཝང་སེ་ནང་པའི་ལྷ་ཁང་གི་ཉེ་འགྲམ་དུ་སྲུང་བརྩི་གནང་སོང་། པེ་རིས་ནང་སྐོར་སྐྱོད་གནང་བཞིན་པའི་དཔལ་ལྡན་སྟོད་ཆུ་གྲྭ་ཚང་གི་མཁན་ཟུར་རིན་པོ་ཆེ་དབུས་པའི་དགེ་འདུན་པ་རྣམས་ཀྱིས་འཛམ་གླིང་ནང་ནད་ཡམས་འཁྲུག་རྩོད་ཞི་ནས་འཛམ་གླིང་ཞི་བདེ་ཡོང་ཆེད་བཀྲ་ཤིས་པའི་རྟ་དབྱངས་ཀྱི་སྒོ་ནས་དུས་སྟོན་དབུ་འབྱེད་གནང་སོང་བ་མ་ཟད། ཆེད་དུ་གདན་ཞུ་སྐུ་མགྲོན་སྐྱབས་རྗེ་ཀ་ལུ་རིན་པོ་ཆེ་མཆོག་ནས་སྒོམ་སྒྲུབ་འཆད་ཁྲིད་དང་། མཛད་སྒོའི་སྐུ་མགྲོན་དུ་པེ་རིས་གྲོང་ཁྱེར་སྤྱི་ཁྱབ་པའི་སློབ་སྟོན་པ་ལྕམ་སྐུ་གྷེ་རི་གོ་སི་མཆོག་གཙོས་པའི་གནད་ཡོད་མི་སྣ་ཁག་ཅིག་དང་། ཐའེ་ཝན་གཞུང་ཚབ་ཆེན་མོ་སོགས་ཆབ་སྲིད་ཀྱི་གནད་ཡོད་མི་སྣ་ཁག་ཅིག་མཉམ་ཞུགས་ཀྱིས་བོད་དོན་ཐོག་གཏམ་བཤད་དང་བགྲོ་གླེང་སོགས་གནང་སོང་བ་མ་ཟད། བོད་དང་ཕྱི་ནང་གི་རྩོམ་པ་པོ་དང་སྒྱུ་རྩལ་བ་སོགས་ལྷན་ཞུགས་ཀྱིས་བོད་ཀྱི་དེང་རབས་རྩོམ་རིག་ཐོག་བགྲོ་གླེང་དང་སྒྱུ་རྩལ་འགྲེམས་སྟོན། དེ་བཞིན་ས་གནས་བོད་ཀྱི་ཚོང་སྡེ་ཁག་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ཟས་རིགས་དང་ཆས་གོས་མཆོད་རྫས་སོགས་བོད་ཀྱི་རིག་གཞུང་དང་འབྲེལ་བའི་དངོས་རྫས་སྣ་ཚོགས་ཤིག་འགྲེམས་སྟོན་དང་ཚོང་འབྲེལ་ཀྱང་གནང་སོང་། དེ་ཡང་ལོ་ལྟར་པེ་རིས་ནང་སྲུང་བརྩི་བྱེད་བཞིན་པའི་བོད་ཀྱི་རིག་གཞུང་དུས་སྟོན་གྱི་དགོས་དམིགས་སྐོར་སྦ་ར་སེལ་སྐུ་ཚབ་དོན་གཅོད་རྒྱལ་ཁམས་རིག་འཛིན་ཆོས་སྒྲོན་ལགས་ཀྱིས་གསུངས་དོན། ད་ལན་འདི་ཆ་བཞག་པ་ཡིན་ན་ཨ་ནི་སྐབས་22པ་འདི་ཆགས་བསྡད་ཡོད་རེད། འདི་ཐོག་མ་འདི་གོ་སྒྲིག་གནང་ཡ་འདི་ལོ་2000ནས་ཨ་ནི་འདིའི་སྐབས་ཀྱི་དོན་གཅོད་གཡུ་ཐོག་ཀུན་བཟང་ལགས་ཀྱི་སྐབས་ནས་གནང་བཞག་འདི་རྗེས་ལ་ང་ཚོ་ལོ་ལྟར་རེ་བཞིན་མུ་མཐུད་ནས་བཞུགས་ཡོད་རེད། འདི་གི་དམིགས་ཡུལ་གཙོ་བོ་འདི་ད་ང་རང་ཚོ་བོད་ཀྱི་རིག་གཞུང་བདག་འཛིན་བྱེད་ཡ་དང་ཨ་ནི་གོང་འཕེལ་བཏང་ཡ་བྱས། ཨ་ནི་ང་ད་ལྟ་ཧྥ་རན་སི་ནང་ལ་ཡོད་པའི་མི་མང་ཚོ་ལ་ང་རང་ཚོ་བོད་ནང་གི་ཛ་དྲག་གནས་སྟངས་འདི་ཁྱབ་སྤེལ་བྱེད་ཡ་དང་དེ་འདྲའི་བཟོ་འདྲ་ཅིག་ཆེད་དུ་བྱེད་དགོས། དེ་དང་ཕྱོགས་མཚུངས་སུད་སི་ནས་ཆེད་དུ་ཕེབས་པའི་སྒྱུ་རྩལ་བ་བློ་བརྟན་རྣམ་གླིང་ལགས་ནས་འདི་ལྟར་གསུངས་བྱུང་། པེ་རིས་བོད་དང་ཧི་མ་ལ་ཡའི་དུས་སྟོན་ལ་ཡ་དེ་ཨ་ནི་ཁ་ཤོ་རེད། ང་གཞས་བཏང་ག་ཡོང་རོགས་བྱེད་གསུངས་རེད། ཨ་ནི་ད་དེ་པེ་རིས་སྤྱི་བཏང་གི་ད་པེ་རིས་དེ་བས་ད་འཛམ་བུ་གླིང་གི་ད་སྐད་གྲགས་ཆེ་ཤོས་ཤིག་རེད། ཨ་ནི་དེ་ལས་ལྷག་པར་དུ་དུས་སྟོན་འདི་འདྲའི་ཚོགས་གནང་ཡ་དེ་ད་ལྷག་པར་དུ་བོད་ཀྱི་ཨ་ནི་ཆོས་དང་རིག་གཞུང་གོམས་གཤིས་མང་པོ་ཞེ་པོ་ཅིག་ད་དེ་འཛོམས་ཡོད་དུས་ག་ནས་དཔེ་ཧ་ཅང་གི་ད་དཔེ་བོད་ཀྱི་ནོར་བུ་གླིང་ག་ནང་ལ་ཨ་ནི་སླེབས་པའི་བཟོ་འདྲ་ཅིག་དེ་འདྲ་གི་ཚོར་བ་འདུག། ཧྥ་རན་སི་བོད་རིགས་ཚོགས་པའི་ཟློས་གར་གཙོ་བོ་བྱས་པའི་ས་གནས་ཚོགས་སྡེ་ཁག་གི་རིག་གཞུང་འཁྲབ་སྟོན་དང་མི་རིགས་གཞན་ཁག་ཅིག་གིས་ཀྱང་རང་རང་གི་རིག་གཞུང་འཁྲབ་སྟོན་གནང་སོང་བ་དང་། དེའི་ཁོངས་ནས་ཧྥ་རན་སི་བོད་རིགས་ཚོགས་པའི་ཟློས་གར་བ་བདེ་སྐྱོང་ལགས་ཀྱིས། ང་ཚོ་བོད་རིགས་ཚོགས་པ་ནས་གཞས་གསུམ་འཁྲབ་ཡོད་རེད། ང་རང་རང་རེ་པ་ལ་ནས་འཁྲབ་ཡོད། ཆབ་མདོ་རེ་པ་འཁྲབ་ཡིན། ཨ་ནི་ད་རིང་ཚོར་བ་སྐྱིད་པོ་དཔེ་འདུག་ག་རེ་ལབ་ན་ང་ཚོ་ཕེ་སི་ཊི་ཝལ་འདི་ལ་བོད་པ་མ་ཟད་དབྱིན་ཇི་དང་ལུང་པ་གཞན་པ་མི་མང་པོ་སླེབས་ཡོད་རེད། ཨ་ནི་འོ་དེ་ལ་ང་ཚོ་བོད་པའི་རིག་གཞུང་ཚང་མ་སྟོན་ཐུབ་པ་ཡོད། ང་རང་སྐྱིད་པོ་དཔེ་བྱུང་སོང་། སྐབས་22པའི་བོད་དང་ཧི་མ་ལ་ཡའི་རིག་གཞུང་དུས་སྟོན་ཉིན་གསུམ་གྱི་རིང་ས་གནས་བོད་རིགས་མི་མང་དང་བོད་དོན་རྒྱབ་སྐྱོར་བ། བོད་ཀྱི་ཆོས་དང་རིག་གཞུང་ལ་དགའ་བའི་ཡུལ་མི་དང་མི་རིགས་གཞན་ཁག་བཅས་ཁྱོན་མི་གྲངས་7000ཙམ་མཉམ་ཞུགས་གནང་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་གནས་ཚུལ་མཁོ་གཏོང་ཞུས།